གོ་གི་འདུག་ང་ཚོ་ཕ་གི་མཐོང་གི་མི་འདུག་མཐོང་གི་འདུག་བས། མཐོང་གི། ཨ་ནི་ང་ཚོ་འདི་མཐོང་གི་མི་འདུག་འདི་ཡང་དྲ་ཆ་གཅིག་དཀའ་ངལ་ཡོད་ཟེར། ཡ་གལ་མི་འདུག་སྐད་གོ་ནས་འགྲིག་ཤག་ད་ད་ལྟ་ངས་ཞུ་བ་ནང་བཞིན་གཟའ་མཇུག་གི་ཆར་ཆུ་ཟེར་ལབ་ན། གཟའ་མཇུག་ལབ་ན་གཟའ་སྤེན་པ་ཉི་མ་ཟེར་གི་རེད་བ། ཨོ་འདིའི་གི་ཆར་ཆུ་ཟེར་ལབ་རེད། ད་གུང་སེང་ཡིན་དུས་ཙམ་པ་ཡང་ང་ཚོའི་གུང་སེང་སྒང་ལ་ག་པར་འགྲོ་གི་མེད་སྐད་ཆ་འཆར་གཞི་བཏིང་གི་རེད་བ། དེ་ལབ་རེད། ཡ་ད་ཡིན་ད། གཟའ་ཟླ་བ་བྱས་དེ་ཚོ་ལས་སླ་བ་བྱས། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། ད་ཁྱོད་རང་ཚོ་གི་ཁ་ནས་ལ་གཟའ་ཟླ་བ་མིག་དམར་ལབ་ཤེས་པ་ཙམ་འགྲིག་མ་རེད། ད་ཁྱོད་རང་ཚོ་དག་ཆ་ཡིན་གཅིག་མིན་གཅིག་ངེས་པ་གནང་གོ་སོང་བས། གཟའ་མིག་དམར་ག་རེ་བྲིས་འདུག་ལྷག་པ་ག་འདྲ་བྲིས་འདུག་ལྷག་པ་དེ་ང་ཚོ་གཟའ་ལྷག་དཀར་ཟེར་ལབ་སྲུང་བརྩི་ཞུས་པའི་སྐབས་ལ། ལ་དང་ལ་ག་ལྷག་ད་དཀར་དཀར་ཤེས་སོང་བ། ལྷག་དཀར། ལྷག་དཀར་ལ་ཁྱོད་ཚོས་བོད་ཆས་གོན་ནས་རྩམ་པ་ཟ་ནས་བོད་ཆས་འཁྲབ་འདྲ་བྱེད་ཀྱི་རེད་བ། ལྷག་དཀར་ཟེར་འོང་དེ་རེད། ཡ་གཟའ་སྤེན་པ་བྱས་གཟའ་ཉི་མ། འཆར་གཞི་ཟེར་ལབ་ན་ཧ་གོ་སོང་བ། ཨིན་ཇི་ནང་པི་ལན་ཟེར་དེ་རེད། ཨོ། ད་ནི་རྗེས་ལ་ནི་ག་རེ་ག་རེ་བྱེད་ཀྱི་ཡིན་མིན་སྔོན་ནས་བསམ་བློ་བཏང་བྱས་ཐོ་རྒྱག་ཡ་བཟོ་འདྲ་བོ་འདུག་ཅིག་གོ་རེ་སྒྲིག་ཡ་དེ་ཚོ་ལ་འཆར་གཞི་ཟེར་གི་རེད་བ། ཧ་གོ་སོང་བ། ནམ་རྒྱུན་ཟེར་ལབ། ནམ་རྒྱུན་ཟེར་ཆ་ཤས་ཟེར་དེ་རེད་བ། མཚམས་མཚམས་ཟེར་ལབ། མཚམས་མཚམས། མཚམས་མཚམས་ཟེར་དེ་དུས་རྒྱུན་དུ་ཟེར་གི་ལྡོག་ཕྱོགས་རེད་བ། གུང་སེང་། ཡ་ད་སང་ཉིན་ང་ཚོ་གཟའ་ཉི་མ་གུང་སེང་ཡིན་ཟེར་དག་ཆ་ག་འདྲ་བྲིས་དགོས་འདུག་ག་ཞབས་ཀྱུ་གུ་ང་གུང་། ག་འོག་ས་འགྲེང་བུ་སེ་ང་སེང་བྲིས་ཀྱི་རེད་བ། ཡ་སྐབས་འགའ་རེ་འདི་ལ་ག་ཞབས་ཀྱུ་གུ་ང་གུང་ས་འགྲེང་བུ་སེ་ང་སེང་བྲིས་མཁན་དེ་འདྲ་ཡོད་རེད་ད། ག་སྔོན་འཇུག་མ་བྲིས་ནས་ས་འགྲེང་བུ་སེ་ང་སེང་དེ་འདྲ་བྲིས་མཁན་ཡོད་རེད། མང་ཆེ་ཞིག་འདི་བྲིས་ཀྱི་རེད། ཤེས་སོང་བས། ག་འོག་ས་འགྲེང་བུ་སེ་ང་སེང་། ཧ་གོ་སོང་བ། གུང་སེང་འོང་། ཡ་ལུས་རྩལ་རྩེ་བར་འགྲོ་ཟེར། ད་ལུས་རྩལ་རྩེ་གར་འགྲོ་ཟེར་ལབ་འོང་དེ། ལུས་རྩལ་རྩེ་བར་འགྲོ་ཟེར་ཏེ། ལྟད་མོ་ལྟ་བ་ཟེར་ལབ་ན། དཔེར་ན་ང་ཚོ་གློག་བརྙན་ལྟ་བ་ཡིན་ན་རེད། ཡང་རྐང་རྩེད་སྤོ་ལོ་ཟེར་རོ། ཕུཊ་བོལ། རྐང་རྩེད་སྤོ་ལོ་འདྲ་བོ་ཞིག་རྩེད་མོ་རྩེ་གི་ན་ལྟད་མོ་ལྟ་གར་འགྲོ་ཟེར་ཏེ། འོ་ལྟད་མོ་ལྟ་བ་ད་ག་རང་རེད། ཤེས་སོང་བས། ཡ་གྲོགས་མོ་གི་མཉམ་དུ། མཉམ་དུ་ཟེར་ག་འདྲས་སེ་བྲིས་དགོས་འདུག་མ་འོ་མཉམ་མ་མཉམ་ད་ཅི་ཏུ་རེད་བ། འོ་འདི་ཞིག་འགྲོ་ཡི་ཡིན་ནམ་ཟེར་ན། ང་ཚོ་ཁ་སྐད་ནང་ལོགས་ལ་འགྲོ་གི་ཡིན་ནམ་ཟེར་ལབ་ཀྱི་རེད། ཡང་ན་བརྡ་སྤྲོད་ནང་ལོགས་ལ་ཨང་གར་དང་འདྲ་ན་འགྲོ་ཟེར་ཏེ། མཐའ་མའི་རྗེས་འཇུག་མེད་ཙང་ཨ་ནི་ཡ་གི་གུ་ཡི། ག་དང་མཐའ་མའི་གི་དུ་ཡི་སྔས་མ་ང་ཚོ་སྦྱངས་ཡིན་པ་དྲན་གི་འདུག་བས། འོ་དེ་རེད། ཡ་གི་གུ་ཡི། འགྲོ་གི་ཡིན་ནམ་ཟེར་ན་ཁ་སྐད་ནང་ལ་འགྲོ་གི་ཡིན་པས་ཟེར་བ་དེ་རེད། གསལ་པོ་ཆགས་སོང་བས། ཡ་ཡ། ད་འདི་འོ་དེ་ཡིན་ད། ད་འདི་རེད། འདི་ནང་ལོགས་ཁྱེད་རང་ཚོ་སློབ་དེབ་ནང་དུ་ཚོ་ཡོད་རེད། འཆར་གཞི་ག་རེ་ཡོད། འདི་ནི་འགོ་ཚུགས་མ་སོང་ང་འདི་ཤེས་མ་སོང་ཟེར་ལབ་ཤོག་ཨ། ལས་སླ་པོ་དཔེ་རེད། ནམ་རྒྱུན་ང་ཚོ་ཁ་སྐད་ནང་སྐད་ཆ་བཤད་པའི་སྐབས་ལ་བེད་སྤྱོད་བཏང་སྟེ་དེ་འདྲ་རེད། འཆར་གཞི་ག་རེ་ཡོད། འཆར་གཞི་ཟེར་ན་ད་གིན་ཞུས་ཡིན་པ། རྗེས་ལ་ག་རེ་ག་རེ་བྱེད་ཀྱི་ཡིན་མིན། གོ་རིམ་བཟོ་འདྲ་བ་ཞིག་དེ་ཚོ་ལ་ད་འཆར་གཞི་ཟེར་ལབ་དགོས་རེད་བ། སང་ཉིན་གཟའ་ཉི་མ་ཡིན་ན་སང་ཉིན་ཞོགས་ཀས་ང་ཡར་ལངས་བྱས་ནས་ཨ་ཕ་མཉམ་དུ་ཁྲོམ་ལ་འགྲོ་ཡ་ཡིན། ཉིན་གུང་ཚིག་ལས་བྱས་ནས་ཉིན་གུང་ཁ་ལག་ཟ་ནས་ཨ་མ་མཉམ་དུ་ནི་ང་ཨ་ནི་ཅོ་ཅོ་ཐུག་ག་འགྲོ་གི་ཡིན་ཟེར་དེ་ནི་ཡོད་རེད་བ། དེ་ཚོ་འཆར་གཞི་རེད། དགོངས་དག་ཟེར་ཏེ་དགོངས་པ་མ་ཚོམས་ཟེར་དེ་རེད་བ། ང་ལ་དུས་ཚོད་མེད། ཡོང་གི་ཡིན། ནང་སྦྱོང་མང་པོ་བྱེད་ཀྱི་ཡོད། འདི་ཚོ་མགོ་མ་ཚོས་མཁན་མི་འདུག་བ། ལས་སླ་པོ་རེད་དོ་བ། རེད་དོ་བ། ཁྱོད་ཚོ་ཡག་པོ་ལྟ། ཕ་གི་ཤེལ་ངོ་། ཤེལ་ངོ་ཟེར་ན་སི་ཀི་རིན་འདི་སྒང་ལ་ཡག་པོ་ལྟ་ནས་ཨ་ནི་དོན་དག་ཧ་གོ་བ་བྱེད། མགོ་ཚོས་མ་སོང་ང་ལ་ཁ་ཐུག་ལབ་ཤོག་བ། འདི་གསལ་པོ་ཆགས་མ་སོང་ལབ་ནས། འགྲིག་གི་རེད། ཏོག་ཙམ་ན་བྱུང་ཟེར་ཏེ། ཨ་ནི་ཏོག་ཙམ་ན་བྱུང་ཟེར་ན། འདི་ཏོག་ཙམ་ན་བྱུང་ཟེར་ལབ་རེད། ན་ཚ། ན་ཚ་ན་བ་ཡིན་པ་ན་ཏོག་ཙམ་ན་སོང་ཟེར་གྱི་མི་འདུག་ང་ཚོ་གི་ཁ་སྐད་ནང་ཏོག་ཙམ་ཏོག་ཙམ་ཟེར་ལབ་ཀྱི་འདུག་བ། དངོས་གནས་བྱས་ན་ཏོག་ཙམ་རེད། ད་ན་རོ་ཏོ་ག་ཏོག་ཙམ་མ་ཙམ་ཤེས་སོང་བས། ཏོག་ཙམ། དཔེར་ན་ཁྱོད་རང་ལ་དཔེར་ན་བསྟན་འཛིན་མཆོག་ལྡན་གྱིས་ཀུན་དགའ་འོད་ལྡན་ལ་ལབ་རེད། ད་དེ་རིང་ང་ཚོ་གཟའ་ཉི་མ་རེད། འཆམ་འཆམ་འགྲོ་ལབ་ན། ཨ་ནི་ཀུན་དགའ་འོད་ལྡན་གྱིས་ག་ལབ་རེད། དེ་རིང་ང་ནང་ལས་ཏོག་ཙམ་ཡོད་ཟེར་ཏེ། ཏོག་ཙམ་ཡོད་ཟེར། ཏོག་ཙམ་ཡོད་ལབ་རེད། ང་ཚོ་ཁ་སྐད་ནང་ཏོག་ཙམ་ཏོག་ཙམ་ལབ་ཀྱི་རེད་བ། ཏོག་ཙམ་རེད། མཁྱེན་སོང་བས། ད་ཁྱོད་ཚོ་འདི་སྦྱང་བ་དང་མཉམ་དུ་ལ་ཡིན་གཅིག་མིན་གཅིག་དག་ཆ་དེ་ཚོ་ངེས་པ་བཟོས་ཨ། ཧ་གོ་སོང་བ། མཁྱེན་སོང་བས། འོན་ཏེ་ཏོག་ཙམ་ཟེར། ཏོག་ཙམ་ན་བྱུང་ཟེར་ན། དགོན་པ་མཇལ་བར་འགྲོ་ཟེར། མཇལ་བ་ཟེར་མཇལ་ཁ་ཞུ་བ། འོང་ཅེ། ད་ཞེ་ས་འདྲ་བོ་ཞིག་རེད་བ་ཡ། དཔེར་ན་བླ་མ་ཡིན་ན་ང་བླ་མ་ཐུག་ག་འགྲོ་ཡིན་ཟེར་ལབ་ཀྱི་མི་འདུག་བ། ང་གྲོགས་པོ་ཐུག་ག་འགྲོ་གི་ཡིན་ཟེར། བླ་མ་མཇལ་ཁ་འགྲོ་གི་ཡིན་ཟེར་གྱི་རེད་བ། དགོན་པ་མཇལ་བར་འགྲོ་ཟེར་ན་དགོན་པ་ལ་སྐུ་གསུང་ཐུགས་རྟེན་དང་བླ་མ་མཇལ་ཁ་ཞུ་ཡ་དང་དབང་ཞུ་ཡ་སོགས་འདྲ་དེ་ཚོ་ལ་དགོན་པ་མཇལ་ཁ་འགྲོ་གི་ཟེར་ལབ་ཀྱི་རེད་བ། མཁྱེན་སོང་བས། མགོ་ཚོས་སོང་བས། ཡ། ཡ་ཨ་ནི་ག་རེ་བྱས་ནས། རྒྱུ་མཚན་ག་རེ་བྱས་ནས་ཟེར་ལབ་རེད། བསྡད་བསྡད་པ་ཡིན། ད་ང་ཚོ་ལབ་ཀྱི་རེད་བ། ང་དེང་སང་དམིགས་བསལ་གྱི་ལས་ཀ་གང་ཡང་མེད། བསྡད་བསྡད་པ་ཡིན་ཟེར་བཞིན་འདུག་འོ་དེ་ལ་བསྡད་བསྡད་པ་དེ་རེད། ད་སློབ་གྲྭ་གུང་སེང་རེད། ད་ངས་ཞུས་ཡིན་པ། ག་ཞབས་ཀྱུ་གུ་ང་གུང་། ག་ས་འགྲེང་བུ་སེ་ང་སེང་ཡིན་པ། མང་གཙོ་དུས་ཆེན་ཟེར་ལ། མང་གཙོ་ལབ་ན་ནམ་རྒྱུན་ང་ཚོ་ཌེ་མོ་ཀི་རེ་སི་ཟེར་དབྱིན་ཇི་དེ་རེད། ཤེས་སོང་བ། མང་གཙོ་དུས་ཆེན་ཟེར་ན་ཌེ་མོ་ཀི་རེ་སི་ཌེ། དཔེར་ན་ང་ཚོ་བོད་པ་ཡིན་ན་ཕྱི་ཟླ་9་པའི་གི་ཚེས་2་རེད། གོ་སོང་བ། ག་དུས་རེད་ལབ་སོང་། ཕྱི་ཟླ་9་པའི་ཚེས་ག་ཚོད་ལབ་སོང་། ཚེས་2། ཚེས་2་རེད། ཕྱི་ཟླ་9་པའི་ཚེས་2་ལ་ག་རེ་རེད། བོད་ཀྱི་མང་གཙོ་དུས་ཆེན་ཟེར་ལབ་རེད། བོད་མིའི་གི་མང་གཙོ་དུས་ཆེན་ཧ་གོ་སོང་བ། Democracy Day of Tibet། ག་དུས་རེད་ལབ་སོང་། ཕྱི་ཟླ་9་པའི་ཚེས་ 2། 2། འོ་དེ་སེམས་ལ་བཞག་འོ་རེད། ད་འདི་ག་རེ་རེད་ཟེར་ལབ་ན། མང་གཙོ་ཡིན་པ་ཡིན་ན་ལུང་པ་གི་རྒྱལ་ཁབ་དེ་གི་དབུ་ཁྲིད་དེ་མི་མང་གི་འོས་ཤོག་བླུགས་བྱས་བདམས་ཆོག་གི་རེད་བ། ཧ་གོ་སོང་བས། འོ་དེ་འདྲའི་གི་ལམ་ལུགས་དེ་ལ་མང་གཙོ་ཟེར། ཤེས་སོང་བ། ད་རྒྱ་མི་ཡིན་པ་ན་དམར་ཤོག་རེད་བ། ཁོང་ཚོ་ཚོགས་པ་གཅིག་གི་ཚོགས་པ་ཟེར་ན་ཁོ་ཚོ་པར་ཊི། འོ་འདི་འདྲའི་གཅིག་གི་ཨ་ནི་ཁོང་ཚོ་གི་དབུ་ཁྲིད་བདམས་མ་གཏོགས་མི་མང་ལ་འབྲེལ་བ་ཁོ་རང་ཡོད་མ་རེད། འོས་བླུགས་པའི་ཐོབ་ཐང་ཡོད་མ་རེད་བ། ང་ཚོ་བོད་པ་མང་གཙོ་ཡིན་དུས་ཙམ་པ་འོ་འདི་རེད། གོ་སོང་བས། ཕྱི་ཟླ་9་པའི་ཚེས་ག་ཚོད་ཞུས་སོང་། 2་རེད་བ། ཕྱི་ཟླ་9་པའི་ཚེས་2་ལ་ག་རེ་རེད། བོད་ཀྱི་མང་གཙོའི་དུས་ཆེན་རེད། གོ་སོང་བས། འོ་འདི་སེམས་ལ་བཞག་ད་ངས་བརྗེད་འདུག་ཟེར་ཏེ། བརྗེད་པ་དྲན་པ་བརྗེད་པ་ཟེར་དེ་ག་འདྲ་རེད་ཟེར། བའོ་ར་ཇ་ཛ་ཇ་ན་བ་ཇ་ཛ་བརྗེད་རེད་བ། གོ་སོང་བས། དྲན་པ་མ་བརྗེད་ཨ་ཟེར་དེ་འོ་དེ་བརྗེད་རེད་དེ། མཛད་སྒོ། མཛད་སྒོ་ལབ་ན་དབྱིན་ཇི་ནང་ལོགས་ལ་སྐབས་འགའ་རེ་ང་ཚོ་ཕང་ཤན་ཟེར་ལབ་ཀྱི་རེད། ཡང་ན་པྲོ་གྲམ་ཟེར་མི་འདུག་ཨ། འདི་རེད། མཛད་སྒོ་ལབ་རྡོག་རྡོག་ག་རེ་རེད། མི་མང་ག་ལ་གང་འཚམ་འཛོམས་བྱས། དེའི་སྐབས་ཀྱི་ཅིག་ལས་རིམ་ཅིག་བང་རིམ་ངེས་ཅན་ཡོད་པ། ཨ་ནི་རྩ་ནོར་ཅན་གྱི་ལས་རིམ་མུ་མཐུད་ནས་འགྲོ་བའི་དེ་འདྲའི་གི་ད་ལས་རིམ་ཅིག་ལ་མཛད་སྒོ་ཟེར་ལབ་ཀྱི་རེད་བ། ཤེས་སོང་བས། དཔེར་ན་མང་གཙོ་དུས་ཆེན་ཕྱི་ཟླ་9་པའི་གི་ཚེས་2་ཡིན་པ་ན་མི་མང་འཛོམས། ཨ་ནི་ང་ཚོ་བཀའ་ཤག་བོད་གཞུང་གི་གསུང་འཕྲིན་དེ་འདྲ་མི་མང་ལ་སྒྲོག་སྦྱང་བྱེད། འོ་འདི་འདྲའི་ལ་མཛད་སྒོ་ཟེར་ལབ། ཤེས་སོང་བས། ད་ནང་བཞིན་གྱི་ཕྱི་ཟླ་7་པའི་གི་ཚེས་6་ལ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་བ། ཤེས་སོང་བས། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྐབས་ལ་ཁྱོད་རང་ཚོ་ཡང་ས་གནས་ལ་མི་མང་ཚོ་འཛོམས་བྱས་ཞོགས་ཀའི་མཛད་སྒོ་སྐབས་ལ་ཨ་ནི་གསུང་འཕྲིན་སྒྲོག་སྦྱང་བྱས། ཨ་ནི་གཞས་འཁྲབ་ཡ་བཟོ་འདྲ་བ་དང་། ཨ་ནི་ཡང་ཅིག་མི་མང་འཛོམས་བྱས་ཞལ་ལག་ཅིག་མཉམ་དུ་མཆོད་ཡ་བཟོ་འདྲ་བ་དེ་འདྲའི་ལས་རིམ་དང་དེ་ནི་མཛད་སྒོ་ཟེར། ཤེས་སོང་བས། ཨ་བས། ཁོ་ཚོ་སོ་བ། འོང་དེ་བྱས་ཡ། འཁེལ་འདུག་ཟེར་ལབ་ན། དུས་གཅིག་ལ་མཉམ་དུ། དུས་གཅིག་ལ་མཉམ་དུ་བྱུང་བ་བཟོ་འདྲ་བ་ཞིག་དཔེར་ན་འདི་ཟེར་ད། སང་ཉིན་གཟའ་ཉི་མ་གུང་སེང་རེད། ད་ནང་བཞིན་གྱི་མང་གཙོ་དུས་ཆེན་མཉམ་དུ་འཁེལ་འདུག་ལབ་ན་མགོ་ཚོས་སོང་བ། བྱུང་བ་གི་གནས་ཚུལ་གཉིས་མཉམ་དུ་བྱུང་བ་ལ་ནི་འཁེལ་བ་ཟེར་ལབ། ཧ་གོ་སོང་བས། གོ་སོང་བས། སང་ཉིན་ངེད་ཀྱི་ཨ་མའི་གི་སྐྱེས་སྐར་རེད། དེ་མཉམ་དུ་ཨ་ཅག་གི་སྐྱེས་སྐར་གྱི་མཉམ་དུ་འཁེལ་ཏེ་ཤོད་ལབ་ན་ཧ་གོ་སོང་བས། བྱུང་བ་གཉིས་མཉམ་དུ་བྱུང་བ་བཟོ་འདྲ་བ་ཞིག་དེ་འདྲ་ཞིག་ལ་འཁེལ་བ་ཟེར་ལབ། ཧ་གོ་སོང་བས། བཞུགས་ཨ་ལབ་ན་བཞུགས་ལབ་ན་བསྡད་པའི་གི་ཞེ་ས་རེད་བ། བཞུགས་ཨ་ལབ་ན་བསྡད་ཨ་ཟེར་ལབ་རེད། མགོ་ཚོས་སོང་བ། ད་ཁྱོད་རང་བཞུགས་ཨ། ང་འགྲོ་གི་ཡིན་ཟེར་དེ་རོ། ད་ང་ཚོ་དེང་སང་ལག་བརྡ་བྱས་ན། འདི་འདྲའི་ལབ་ཡ་ཀྲ་ཀྲ་ཟེར་དང་བཱའི་བཱའི་ཟེར་དེ་རེད་བ་ཡ། བཞུགས་ཨ་ལབ་ན་བསྡད་ཨ་ལབ་རེད། ད་ང་འགྲོ་དགོས་ཀྱི་ཡོད་ཟེར། ད་ད་ལྟ་ང་ཚོ་གི་འདི་ནི་མ་ལ་ཚིག་ཟེར་བ། འདི་ནང་ལ་འདི་རེད། ད་ང་ཚོ་གི་སྐད་ཆ་བརྗོད་པ་ཟེར་ལབ་རེད། བརྗོད་པ་སེན་ཊེན་སི་འདི་འདྲའི་གི་དུམ་མཚམས་དུམ་བུ་དུམ་བུ། ཨིན་ཇི་ནང་པིས་ཟེར་གི་རེད་བ། དེ་འདྲའི་དུམ་བུ་དུམ་བུ་ང་ཚོ་ད་ལྟ་འདི་སྦྱངས་བསྡད་ཡིན་པ། ད་འདི་སྐོར་ལ་ལྟ་དང་འདི་ཚོ་བེད་སྤྱོད་བཏང་བྱས་འདི་སྐོར་ལ་བལྟས། བདེ་སྒྲོན་ལབ་ཡ་དང་ཚེ་རིང་ལབ་ནི་མི་གཉིས་རེད། གོ་སོང་བས། བདེ་སྒྲོན་དང་ཚེ་རིང་གཉིས་ཕན་ཚུན་སྐད་ཆ་བཤད་གི་རེད། གླེང་མོལ་ལབ་ན་ཌའི་ལོག་སྐད་ཆ་བཤད་པ། སྐད་ཆ་བཤད་པའི་སྐབས་ལ་ག་རེ་བེད་སྤྱོད་བྱེད་གི་རེད། ད་ངས་ང་ཚོ་འདིའི་སྒང་ལ་ག་ས་ཚིག་ང་ཚོ་འདི་ལབ་ན་འགྲིག་གི་རེད། ཚིག་ཆ་བརྗོད་པ་ཆ་ཚང་བ་མ་ཡིན་པ་ཅིག་བརྗོད་པའི་གི་དོན་ཚན་ཆུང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 ་དེ་འདྲ་སྦྱངས་ཡིན་པ། མང་གཙོ་དུས་ཆེན་ཟེར་བཟོ་འདྲ་བ་ཞིག་བཞུགས་ཨ་ཟེར་བཟོ་འདྲ་བ་ཞིག་ཨ་ནི་གཟའ་མཇུག་གི་འཆར་གཞི་ཟེར་བཟོ་འདྲ་བ་ཞིག་འོ་ད་དེ་ཚོ་བེད་སྤྱོད་བཏང་རྗེས་མི་གཉིས་ཕན་ཚུན་སྐད་ཆ་བཤད་ཀྱི་རེད། གོ་སོང་བ། གོ་སོང་བས། སྐད་ཆ་བཤད་མཁན་སུ་རེད་ལབ་ན། ཨ་ནི་བསྟན་འཛིན་མཆོག་ལྡན་མ་རེད། ཨ་ནི་ད་ནང་བཞིན་གྱི་ཀུན་དགའ་འོད་ལྡན་མ་རེད། ཀུན་དགའ་ལེགས་བཤད་མ་རེད། སུ་རེད་ལབ་ན་འདི་ནང་བདེ་སྒྲོན་ལབ་ཡ་དང་ཚེ་རིང་གཉིས་ཕན་ཚུན་སྐད་ཆ་བཤད་རོགས། ཤེས་སོང་བས། བདེ་སྒྲོན་ལབ་ཡ་དེ་བུ་མོ་བྱས། ཚེ་རིང་ལབ་ན་བུ་རེད་ད། ཤེས་སོང་བས། ཁྱེད་ཚོ་ངའི་སྐད་གོ་གི་འདུག་པས། གོ་གི་འདུག་གོ་གི་འདུག་ཡ་ཡ། ད་ད་ལྟ་ངེད་ཀྱིས་འདི་ཀློག་མི་དགོས་པ་ཅིག་ཁྱོད་རང་ཚོ་གིས་ཀློག་ཤོག་ཨ། འདི་ནས་འདས་པ་ཀློག་ཚར་དུས་ང་ལ་ཀློག་ཚར་སོང་ཟེར་ལབ་ཤོག་ཨ། ཁྱོད་རང་ཚོ་ག་འདྲ་ཀློག་དགོས་རེད། བདེ་སྒྲོན་གྱིས་སྐད་ཆ་ག་རེ་བཤད་ཀྱི་འདུག་ཚེ་རིང་གིས་སྐད་ཆ་ག་རེ་བཤད་ཀྱི་འདུག་བདེ་སྒྲོན་གྱིས་ཡང་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ལབ་ཡ་རེད་ད། འདི་ནང་ག་རེ་མགོ་ཚོས་མ་སོང་། ཁྱོད་རང་ཚོ་ཀློག་ཚར་བའི་རྗེས་ལ་ང་ལ་འོ་འདི་མགོ་ཚོས་མ་སོང་ཟེར་ལབ་ཤོག་ཨ། ད་ལྟ་ཁྱོད་རང་ཚོ་སྐད་མ་རྒྱོབ་ཀློག་ད། ངས་འདི་སྒང་ལ་ཤེལ་ངོ་ཟེར་བ་ཨིན་ཇི་ནང་སི་ཀི་རིན་ནི་འདི་སྒང་སྟོན་དུ་མཐོང་འདུག་བ། མཐོང་གི་འདུག་ཁྱོད་རང་ཚོ་ཡག་པོ་ཅིག་ཀློག་ཤོག་ཨ། ཀློག་ཅིག་མགོ་མ་ཚོས་ན་རྗེས་ལ་ང་ལ་འོ་འདི་མགོ་ཚོས་མ་སོང་ང་ལབ་ཤོག་ཨ། ད་ནང་བཞིན་འདི་ཀློག་ཚར་ན་ངས་འདིའི་རྗེས་ལ་ཡང་བསྐྱར་ཅིག་སྟོན་གི་ཡིན་ཏེ། འདི་ཚེ་རིང་དང་བདེ་སྒྲོན་གཉིས་སྐད་ཆ་བཤད་བསྡད་ཀྱི་འདུག་བ། ཤེས་སོང་བས། མགོ་ཚོས་སོང་བས། ཡང་འདི་འདི་ནས་མ་འདས་པར་ཀློག་ཤོག་ཨ། དེ་ནང་ཚིག་ག་རེ་མགོ་ཚོས་མ་སོང་ང་ལབ་ཤོག་ཨ། ད་ནི་ཡག་པོ་ཅིག་ཀློག་ད། ལགས་སོ་ལགས།